ཅིག་ཞེ་ཐག་པ་ནས་མི་འདོད་པའི་བློ་སྐྱེ་ཡ། ཞེ་ཐག་པ་ནས་ད་ངས་ད་གང་དྲག་བསམ་པ་ཅིག་བློ་ལ་སྐྱེ་ཡ་ཅིག་ཡོང་གི་རེད་པ། འོ་དེ་འདྲ་བའི་སྒོ་ནས་ཨ་ནི། དུག་ཁོང་དུ་སྔར་བྱས་ཀྱི་སྡིག་པ་ལ་ཨ་ནི་དུག་ཁོང་དུ་སོང་བ་ལྟ་བུའི་འགྱོད་སེམས། ཕྱིན་ཆད་སྲོག་ལ་བབ་ཀྱང་མི་བྱེད་སྙམ་པའི་སྡོམ་སེམས། དེ་འདྲ་ཅིག་གིས་ད་བསམ་པ་འདི་གཉིས་ཀྱི་ཐོག་ནས་ཨ་ནི། སྐྱབས་སུ་འགྲོ་བ་དང་སེམས་བསྐྱེད་པ་སྔོན་ལ་བཏང་། དེ་རྟེན་གྱི་སྟོབས་ཟེར་བྱས། ད་དེ་ནས་གཉེན་པོ་ག་ས། དེ་གཉེན་པོ་ཀུན་སྤྱོད་ཀྱི་སྟོབས་ཟེར་ཡ་དེ་ལ་ཨ་ནི་ཅིག་ཕྱག་འཚལ་ནས་སྡིག་པ་བཤགས་ཐབས་བྱེད་ཀྱི་ཡིན་ནའི་རེད། སྐོར་བ་བརྒྱབ་ནས་སྡིག་པ་བཤགས་ཐབས་བྱེད་ཀྱི་ཡིན་ནའི་རེད། ཡིག་བརྒྱ་འདྲ་པོ་དེ་འདྲ་བགྲངས། གཟུངས་སྔགས་འདྲ་བགྲངས་ནས་སྡིག་པ་དག་ཐབས་བྱེད་ཀྱི་ཡིན་ནའི་རེད། ཨ་ནི་ཁྱད་པར་གང་ཡང་མེད་པ་རེད། གཉེན་པོ་ཀུན་སྤྱོད་ཀྱི་སྟོབས་འདྲ་མི་འདྲ་མང་པོ་ཡོད་པ་རེད། སྡིག་པ་དག་པའི་ཆེད་དུ་བསམ་པའི་དགེ་བ་གང་བསྒྲུབས་པ་དེ་ཚང་མ་ལོ་གཉེན་པོ་ཀུན་སྤྱོད་ཀྱི་སྟོབས་ཟེར་ཡ་དེ་ཡིན་པ་རེད། ད་འོ་གལ་ཆེ་དེ་ཨ་ནི་སྔར་བྱས་ཀྱི་ད་ཉེས་པ་ལ་བས་ཨ་ནི་ག་ཟེར་རེད། བི་གའི་དུག་ཁོང་དུ་སོང་བ་ལྟ་བུའི་འགྱོད་སེམས་བྱེད་ཡ་དེ་དང་། ཕྱིན་ཆད་སྲོག་ལ་བབ་ཀྱང་མི་བྱེད་སྙམ་པའི་སྡོམ་སེམས་བསྟེན་ཡ། སྡོམ་སེམས་དེ་ཁ་ཐུག་དེ་འོ་ད་སྲོག་ལ་བབ་ཀྱང་མི་བྱེད་སྙམ་པའི་སྡོམ་སེམས་བསྟེན། ཡིན་ན་ཅི་སླར་ཡང་ཉེས་པ་དེ་འདྲ་བྱུང་བ་ཡིན་ན་ཡང་དེ་རྫུན་སྨྲ་བའི་ཉེས་པ་མེད་པ་རེད། དཔེར་ན་ང་ཚོ་རྣམ་མཁྱེན་སྒྲུབ་བསམ་པ། ཚེ་འདི་ལ་སངས་རྒྱས་གོ་འཕང་སྒྲུབ་བསམ་པའི་སེམས་སྐྱེ་གི་ཡོད་དེ། ཚེ་འདི་ལ་སངས་རྒྱས་ཐོབ་མ་ཐུབ་ན་དེ་རྫུན་བཤད་པའི་ཉེས་པ་གང་ཡང་ཡོད་མ་རེད་པ། ཁོ་གཅིག་པ་རེད། འོ་དེ་འདྲ་བའི་སྒོ་ནས་གཉེན་པོ་སྟོབས་བཞི་ཚང་ངེས་ཀྱི་ཐོག་ནས་བཤགས་པ་བྱེད་ཡ། ད་དེའི་ཆེད་ལ་ཡང་ཆོས་འཁོར་བསྐོར་དགོས་མ་རེད། རྗེས་སུ་ཡི་རང་བ་ཟེར་ད་དེ་ཡིན་པ་རེད། ཕྱོགས་བཅུའི་རྒྱལ་བ་རྣམས་དང་ཕྱོགས་བཅུའི་རྒྱལ་བ་ཞེས་པའི་ཚིགས་བཅད་གཅིག་སྟེ། གང་ཟག་ལྔ་པོ་དེའི་དགེ་བའི་ཕན་ཡོན་དྲན་ནས་དབུལ་པོས་གཏེར་རྙེད་པ་དང་དགའ་བ་བསྒོམ་པའོ། ད་འདི་ཁ་སང་མ་གཞི་བཀའ་མོལ་བྱུང་བ་ནང་བཞིན་རེད། ད་གང་ཟག་ལྔ་ཡི་དགེ་བ་ལ་རྗེས་སུ་ཡི་རང་བ་ཟེར་ཡ་དེ། ཕྱོགས་བཅུའི་རྒྱལ་བ་ཀུན་དང་། ཕྱོགས་བཅུ་དུས་གསུམ་རྒྱལ་བའི་སངས་རྒྱས་མཐའ་དག་དང་། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས་ཟེར་དུས་བྱང་ཆུབ་སེམས་དཔའ་དེ་བྱས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་ཉན་ཐོས་བྱས་ནས་ཉན་རང་དེ་བྱས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་རང་རྒྱལ་རྣམས་དང་། དེ་ནས་སློབ་དང་མི་སློབ། ཉན་ཐོས། ཨ་ནི་ག་ཟེར་རེད། བི་གའི་ད་ཅི་ཟེར་ན་འབྲས་བུ་བཞི་ལ་གནས་བསྡད་མཁན་གྱི་ད་ཉན་ཐོས་ཀྱི་དགེ་འདུན། ཨ་ནི་ད་ག་ནང་བཞིན་གྱི་ད་ཅི་ག་ཟེར་རེད། བི་གའི་ལམ་ཞུགས་སོ་སོ་སྐྱེ་བོ་རྣམས་དང་། ཨ་ནི་ལམ་མ་ཞུགས་ཀྱི་ད་སེམས་ཅན་ཕལ་པ། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་ཟེར་དུས་ད། རྗེས་སུ་ཡི་རང་བྱེད་སའི་ད་ཡུལ་ད། ད་དེ་ནང་མ་འདུས་པ་ཞིག་མི་འདུག་ག། ད་སངས་རྒྱས་ཀྱི་མཛད་པ་ལ་ཡི་རང་བྱེད་ཡ། བྱང་ཆུབ་སེམས་དཔའི་མཛད་པ་ལ་ཡི་རང་བྱེད་ཡ། ཨ་ནི་ག་ས་གཅིག་པུ་དེ། རང་སངས་རྒྱས། ཉན་ཐོས། ཨོ་དེ་ཚོའི་དགེ་བ་ལ་རྗེས་སུ་ཡི་རང་བྱེད་ཡ། ཨ་ནི་ག་ས་བོར་བོད་ཀྱི་ལམ་ཞུགས་སོ་སྐྱེ་ཚོའི་དགེ་བ་ལ་རྗེས་སུ་ཡི་རང་བྱེད་ཡ། ཨ་ནི་ལམ་མ་ཞུགས་ཀྱི་སེམས་ཅན་མཐའ་དག་གི་དགེ་བ་ལ་རྗེས་སུ་ཡི་རང་བྱེད་ཡ། ད་ཞེ་པོ་རྒྱ་ཆེན་པོ་འདུག་ག། དེའི་བློ་ལ་ཡང་ཤར་བ་བྱས་ནས། ཨ་ནི་ང་རང་ཚོའི་དཔེར་ན་ཅིག་ང་ཚོ་སོ་སོ་ཤག་མཛེས་པ་དཔེར་ན་ཁྱིམ་མཚེས་ཅིག་དགེ་སྦྱོར་བྱེད་མཁན་ཅིག་ལ་ཡིན་ན་ཨ་ཙི་ད་དེ་ཅིག་ཕྲག་དོག་གི་བཟོ་འདྲ། དེ་ཁྱད་གསོད་བྱེད་ཡག་བཟོ་འདྲ། ཤག་མཛེས་པ་ད་གཞན་དོན་ཡོད་ད་ཟེར་རོ་ཁྱད་གསོད་རེད་པ། ད་དེ་དགོས་ཡ་མི་འདུག་ག། ད་དེ་བྱེད་རྒྱུ་ཚབ་ལ་ཡ་རྗེས་སུ་ཡི་རང་བྱེད་ཡག་པོ་རེད་བསམ་དྲན་བཞག་ན་ཁེ་བཟང་རེད་པ། རེད་པ་ཡ། ད་དེ་ལ་དེ་འདྲ་རེད། ད་དེ་འདྲ་ད་དངོས་གནས་ང་རང་ཚོ་མིག་མཐོང་ལག་ཟིན་གྱི། ད་མིའི་ཤ་གཞི་མི་ཡིན་པའི་གསུང་ཡ་དེ་བདེན་པ་རེད། ང་ཚོ་ཁ་གཏོང་ས་ཅིག་ཞབས་ཕྱོགས་འགྲོ་ས་དེ་ངོ་ཤེས་པ་ཡིན་དུས་ཟེར་རྒྱུ་མ་གཏོགས་གཞན་ངོ་མ་ཤེས་པ་ལ་ཟེར་ཡག་གི་མི་འདུག་བ། རྒྱག་རེས་རྒྱབ་ས། ཕྲག་དོག་བྱེད་ས། ཁྱད་གསོད་བྱེད་ས་ངོ་ཤེས་པ་དེ་ཡིན་དེ་རེད། དེ་ཡི་དེ་གི་དགེ་བ་ལ་ཡ་ག་ཚོད་ཐུབ་ཐུབ་ཀྱི་ཅིག་རྗེས་སུ་ཡི་རང་བྱས་ནས་ཉེས་པ་མང་པོ་ཅིག་ཁེགས་འགྲོ་ས་རེད། ཨ་ནི་ཁོ་ག་ལེ་ག་ལེ་བློ་གོམས་ནས། ཨ་ནི་ངས་བླ་མ་ལ་ཅི་མཛད་ལེགས་མཐོང་གལ་ཆེན་པོ་རེད་དེ། ཡིན་ནའི་རང་གི་གྲོགས་ཤག་མཛེས་པ་དེ་ཚང་མ་ལོག་ལ་ཡ་ཅི་མཛད་ལེགས་མཐོང་བྱེད་ཐུབ་རོགས་བྱས་ནས། ཨ་ནི་ཆགས་སྡང་སྐྱེ་ཏོག་ཉུང་འགྲོ་རེད་པ། ཕན་པ་རེད་པ། ཕན་ས་རེད་པ། དེ་གལ་ཆེན་པོ་རེད་ཤག། འོ་དེ་འདྲ་རེད་པའི་སྒོ་ནས་རྗེས་སུ་ཡི་རང་བྱེད་ཡ་དེ་གསུངས་པ་རེད། དེ་ནས་ཆོས་འཁོར་བསྐོར་བར་བསྐུལ་བ། ཆོས་འཁོར་བསྐོར་བར་བསྐུལ་བའི་ཡན་ལག་ནི། གང་རྣམས་ཕྱོགས་བཅུའི་ཞེས་པའི་ཚིགས་བཅད་གཅིག་སྟེ། ཕྱོགས་བཅུའི་ཞིང་དུ་བྱང་ཆུབ་རྣམ་པར་དག་པ་སངས་རྒྱས་ཏེ། མ་ཆགས་ཤིང་ཐོགས་པ་མེད་པའི་མཁྱེན་པ་བརྙེས་ནས་རིང་དུ་མ་ལོན་པ་རྣམས་ལ་ལུས་ཀྱང་དེ་ཉིད་དུ་སྤྲུལ་ནས་ཆོས་སྟོན་པར་བསྐུལ་མ་བཏབ་པའོ། ད་དེ་ནས་ནོ་དེ། བསྐུལ་བའོ། སློབ་དཔོན་ཡེ་ཤེས་སྡེས་བྱང་ཆུབ་རྣམ་པར་སངས་རྒྱས་ཞེས་བཏོན་ནས་བཤད་པ་འདི་ངས་ལུང་ཆད་མ་སོང་། འདི་ལྟ་སྟེ་ལུང་ཆད་མ་སོང་། ཆད་མ་སོང་། བཏོན་ནས་ཞེས་བཤད་པར་མཛད་དོ། ད་དེ་ཆོས་འཁོར་བསྐོར་དགོས་ས་དེ་ཡིན་པ་རེད། ད་དེ་ལ་ཡང་ནི། ད་ལྟ་མངོན་པར་རྫོགས་པར་སངས་རྒྱས་ནས་ཅིག་ཆོས་ཀྱི་འཁོར་ལོ་བསྐོར་བ་ཅིག་མངོན་དུ་ཕྱོགས་བྱས། ད་ལྟ་ཆོས་འཁོར་དངོས་སུ་བི་གའི་ག་ཚོད་རེད་བོད་མི་བསྐོར་བ་སོགས་ལ་ཡང་གཙོ་བོ་དམིགས་ནས་ནི་ཆོས་འཁོར་བསྐོར་དགོས་ཡ་རེད་པ། དེ་འདྲ་ཡིན་པ་རེད། ད་དེ་ནས་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་ཟེར་ཡ་དེ། མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པའི་ཡན་ལག་ནི། མྱ་ངན་འདའ་སྟོན་ཞེས་པའི་ཚིགས་བཅད་གཅིག་སྟེ། ཕྱོགས་བཅུའི་ཞིང་དུ་མྱ་ངན་ལས་འདའ་བའི་ཚུལ་སྟོན་པ་རྣམས་ལ་ འགྲོ་བ་རྣམས་ལ་ཕུགས་སུ་ཕན་པ་དང་གནས་སྐབས་སུ་བདེ་བ་བསྐྱེད་པའི་ཆེད་དུ་ཞིང་ཁམས་ཀྱི་རྡུལ་ཕྲ་རབ་ཀྱི་གྲངས་དང་མཉམ་པའི་བསྐལ་པར་མྱ་ངན་མི་འདའ་བར་བཞུགས་པར་ལུས་དཔག་ཏུ་མེད་པ་བྱས་ཏེ་གསོལ་བ་གདབ་བོ་ཟེར། ད་འདི་གི་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་ཡ། དེའི་མཆོག་གི་སྤྲུལ་སྐུ་ཨ་ནི་ཅིག་མཛད་པ་ཡོངས་སུ་རྫོགས་པ་ཟིན་ནས་ད་མྱ་ངན་ལས་འདའ་བ་མངོན་དུ་ཕྱོགས་ཏེ་ངས་དེ་ལ་གཙོ་བོར་དམིགས་ནས་ཨ་ནི་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་ཡ་དེ་ཡིན་པ་རེད། ཨ་ནི་རང་གི་བླ་མ་ལ་ཡང་ཅིག་སྙིང་ཁུང་རུས་པའི་གཏིང་ནས་ཨ་ནི་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་ནས་ཡོང་ས་རེད་པ། ད་དེ་འདྲ་བའི་སྒོ་ནས། འོ་ད་དེ་འདྲ་བའི་མཎྜལ་ཕུལ་མཁན་དེ་འདྲ་ཡིན་པ་ཡིན་ན། མཎྜལ་དེ་འདྲ་ཡོད་པ་ཡིན་ན། ཨ་ནི་ཆོས་འཁོར་བསྐོར་བསྐུལ་བའི་སྐབས་དེ་ཨ་ནི་མཎྜལ་ཚོམ་བུ་དགུ་མ་ཅིག་ཨ་ནི་བཀོད་ནས་ཨ་ནི་འཁོར་ལོ་རྩིབས་བརྒྱད་པ་པའི་ཕུལ་བའི་མོས་པ་བྱས་བྱས་ཨ་ནི་ཆོས་འཁོར་བསྐོར་བསྐུལ་ཡ། ཨ་ནི་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་ཡ་ལ་ཚོམ་བུ་ལྔ་ཅིག་བཀོད་ནས་ཨ་ནི་ག་ཟེར་དགོས་རེད། སེང་ཁྲི་ཕུལ་བའི་མོས་པ་བྱས་བྱས་ཨ་ནི་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་ཡ་ལ་དེ་འདྲ་གསུངས་པ་རེད། དེ་ནས་བསྔོ་བའི་ཡན་ལག་ནི་ཕྱག་འཚལ་བ་དང་ཞེས་པའི་ཚིགས་བཅད་དེ་གོང་གི་ཡན་ལག་དྲུག་གི་དགེ་བས་མཚོན་ནས་དགེ་རྩ་ཐམས་ཅད་སེམས་ཅན་ཐམས་ཅད་དང་ཐུན་མོང་དུ་བྱས་ཏེ་རྫོགས་པའི་བྱང་ཆུབ་ཀྱི་རྒྱུར་འདུན་པ་དྲག་པོས་བསྔོས་པས་ནམ་ཡང་མི་འཛད་པའོ། དེ་ལྟར་ཚིག་དེ་དག་གི་དོན་གོ་བར་བྱས་ལ་ཡིད་གཞན་དུ་མ་ཡེངས་པར་དལ་བུས་ཇི་སྐད་བསྟན་པ་བཞིན་དུ་བྱས་ན་བསོད་ནམས་ཀྱི་ཕུང་པོ་དཔག་ཏུ་མེད་པ་འཛིན་ཏོ། དེ་ལྟར་ན་ཕྱག་དང་མཆོད་པ་དང་བསྐུལ་བ་དང་གསོལ་བ་བཏབ་པ་དང་ཡི་རང་དང་ལྔ་ནི་མཐུན་རྐྱེན་ཚོགས་གསོག་པ་ཡིན་ལ། བཤགས་པ་ནི་འགལ་རྐྱེན་སྒྲིབ་པ་སྦྱོང་བ་དང་ཡི་རང་གི་ཕྱོགས་གཅིག་རང་གི་དགེ་བ་བྱེད་པ་ལ་དགེ་བ་བསྒོམ་པ་ནི་རང་གི་དགེ་བ་སྤེལ་བར་ཡང་འགྱུར་རོ། བསྔོ་བས་ནི་བསགས་པ་དང་སྦྱང་བ་དང་སྤེལ་བའི་དགེ་བ་རྣམས་ཉུང་ངུ་ཡང་ཆེས་མང་བ་སྤེལ་བ་དང་། གནས་སྐབས་སུ་འབྲས་བུ་ཆུང་སྟེ་ཟད་པར་འགྱུར་བ་རྣམས་ཀྱང་ནམ་ཡང་མི་ཟད་པར་བྱེད་པ་སྟེ། བསྡུ་ན་བསགས་པ་དང་སྦྱང་བ་དང་སྤེལ་ཞིང་མི་ཟད་པར་བྱེད་པ་གསུམ་དུ་འདུའོ། འོ་དེ་ཡན་ཆད་ཀྱིས་ཨ་ནི་ཚོགས་གསོག་སྒྲིབ་སྦྱོང་གི་ད་གནད་བསྡུས་པ། ཨ་ནི་ཡན་ལག་བདུན་པ་ཟེར་ཡ་དེ་ད་གྲུབ་པ་རེད། ད་ནམ་རྒྱུན་བ་ཡན་ལག་བདུན་པ་དེ་འདྲ་ཟེར་ནས་ཅིག་ང་རང་ཚོ་ལག་ཐལ་མོ་སྦྱར་ནས་འདོན་ན་ཡག་པོ་འདུག་ག་ད་ངས་ནམ་རྒྱུན་ནས་སྔས་མ་དུ་བ་ཞུས་དེ་གི་རྩེད་མོ་རུ་རྩེ་བྱས། ང་ཚོ་ལག་པ་དེ་ཅིག་ཁོང་ཁྲོ་ཟ་བའི་ཁ་ཐུག་དེ་འདྲ་ལ་ཡ། དཔེར་ན་ཅིག་སྤྲང་པོ་དེ་ཟ་ཡ་འདྲ་བོ། ཁྱོད་ར་ཟ་ཡ་བཟོ་འདྲ་བོ། མཛུབ་གུ་བཙུགས་ཡ་འདྲ་བོ། རླུང་ལངས་པའི་ཁ་ཐུག་ལ་རེད་པ། ཨ་ནི་ཡང་ན་དཔེ་མུར་རྫོག་སྒོམ་ཡག་བཟོ་འདྲ་བོ། ཡང་ན་དཔེ་ང་ཟེར་ཡ་འདྲ་བོ་བྱས་བྱས་དཔེ་སོ་སོ་དཔེ་སྙིང་ག་དཔེ་སྙིང་བྲང་བརྡུང་ཡག་འདྲ་བོ་དེ་འདྲ་ཡོང་གི་འདུག་ག་ད་དེ་ང་ཚོ་ཉོན་མོངས་ཀྱི་གཡོག་བསྐུལ་རེད་པ། ལག་པ་དེ། བྱས་ཙང་ཀ་ད་ལག་པ་དེ་དགེ་བ་ལ་ཏོག་ཙམ་གཡོག་བསྐུལ་ན་ཡག་པོ་འདུག་ག་ཅིག་འདུག་ཐལ་མོ་སྦྱར་བྱས་ཅིག་ཕྱག་འཚལ་བ་དེ་ཚོའི་ཁ་ཐུག་ལ་ཡ་ལག་ཐལ་མོ་སྦྱར། ཨ་ནི་ད་ཕྱག་དེ་ཡན་ལག་བདུན་པ་ཆ་ཚང་འདུག་ཐལ་མོ་སྦྱར། ཁོ་རང་ཚིག་ནང་ལོགས་ལ་ཨ་ནི་ཐལ་མོ་སྦྱར་ཏེ་གསོལ་བ་འདེབས་པ་ཟེར་བའི་ཚིག་ཁོ་རང་ནང་ལ་ཡོང་གི་འདུག་ག་ད་ང་ཚིག་དེ་ཡང་དྲན་མ་སོང་སྟེ། གསང་བ་དེ་འདྲ་ཚིག་ཁོ་རང་ནང་ལ་ཡོད་རེད། དེ་བྱས་པའི་ཁ་ཐུག་ལ་ང་རང་ཚོ་དངོས་སུ་ད་ལག་པ་ལ་ཡ་ཅིག་དགེ་བའི་གཡོག་བསྐུལ་ཡ་འདི་ཚོའི་སྐོར་ལ་མ་གཏོགས་ཡོད་མ་རེད། ཨ་ནི་ཉོན་མོངས་ཀྱི་དབང་གིས་གཡོག་བསྐུལ་ཡ་ཡང་ཡང་ཡོང་གི་ཡོད་རེད། ད་དགེ་བའི་གཡོག་བསྐུལ་ཡ་གོ་སྐབས་གཅིག་ཡོད་པའི་ཁ་ཐུག་ལ་ཡ་ཨ་ནི་ཁོ་རང་ཕྱག་རྒྱ་བྱས་ན་ལུས་འདུག་སེ་བྱས་ན་མཛེས་པོ་ཡོད་འདུག་ག་ང་རང་ཚོ་ནམ་རྒྱུན་ཅིག་མ་ཁོམ་པའི་བཟོ་འདྲ་བྱས་བྱས་ཅིག་ཐལ་མོ་རུ་བྱ་ཅིག་བྱས་ན་མི་བྱབ་ཆུང་བའི་བཟོ་འདྲ་ཞིག་མཐོང་། ཁོ་རང་ཅིག་སྤམ་པོ་རུ་ཞིག་བསྡད་བསྡད་ན་དེ་གཟི་བརྗིད་ཆེ་བཟོ་ཞིག་མཐོང་བྱས་ཕྱག་རྒྱ་མི་བྱེད་པ་འདྲ་ཡོང་གི་འདུག་ག་ང་ཅིག་ཕྱག་རྒྱ་བྱས་ན་ཡག་ག་འདུག་ཐལ་མོ་སྦྱར། བསམ་པ་རྣམ་དག་གི་ཐལ་མོ་སྦྱར་ན་ཡག་པོ་འདུག་ག་རེད་པ། ཡ་འདུག་འདུག་སེ་རེད། དེ་ཡན་ཆད་ཀྱི་ཨ་ནི་ཡན་ལག་བདུན་པའི་ག་སོ་ཡན་ལག་བདུན་གྱི་སྒོ་ནས་ཚོགས་བསགས་ཡག་ཚོགས་བསགས་སྒྲིབ་སྦྱོང་བྱས་ཏེ་གྲུབ་བྱས་ད་ག་ཡིན།